ཨོ། བཀྲ་ཤིས་བདེ་ལེགས། ད་ཉེ་ཆར་དུ་སོ་བལ་ཡུལ་གྱི་གཞུང་གསར་པ་ལབ་དགོས་རེད། འོ་ན་བལ་ཡུལ་གྱི་ཅིག་ཇེན་ཛི་གི་རེད་བ། ད་མི་རབས་གསར་པའི་གཞུང་མགོ་རྟིང་སློག་བྱས་གཞུང་གསར་པ་ཡར་བསྐྱར་གསོས་དང་འབྲེལ་བའི་ཐོག་ནས་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ད་རྩ་བའི་ཇེན་ཛི་དེ་ལོ་13 14་ནས་བྱས་ནས་ལོ་28ནས་29་བར་གྱི་ལོ་གྲངས་གཅིག་ཡོད་རེད་པ། ད་འདི་ཡ་ཇེན་ཛི་བརྩི་གི་ཡོད་པ་རེད། 1997་གྱི་རྗེས་ལ་སྐྱེས་བཞག་པའི་ནས་བྱས་ནས་ནི་ད་ལྟའི་2012་བར་གྱི་སྐྱེ་མཁན་ཤོར་བ། ད་འདིའི་བར་དེ་གི་སྐྱེ་མཁན་གྱི་ད་གང་ཟག་དེ་ཚོ་ལ་ཇེན་ཛི་ནང་ཚུད་ཀྱི་ཡོད་པ་རེད། ད་ལོ་30་ར་འོ་ར་29་ནས་ཡན་ཆད་ཀྱི་ཡང་ཁག་ཅིག་ལ་ང་ཚོའི་གི་ལོ་ཚོད་བཟོ་འདྲ་བོ་དེ་ད་ལྟ་ཇེན་ཝའི་ཆགས་ཀྱི་ཡོད་པ་རེད་པ། བྱས་ཙང་གི་ད་ད་ལྟའི་ཇེན་ཛི་གི་སྣེ་ཁྲིད་པའི་ཐོག་ནས་གཞུང་མགོ་རྟིང་སློག་པ་རེད། ཇེན་ཝའི་གི་སྣེ་ཁྲིད་པའི་ཐོག་ནས་ད་ལྟའི་བལ་ཡུལ་གཞུང་ལ་ནས་ད་ཆབ་སྲིད་ཚོགས་པ་ཤུགས་ཆེ་ཤོས་ད་ལོ་རྒྱུས་ནང་ལོགས་ནས་ད་ལྟ་འགྲན་ཟླ་བྲལ་བའི་གནས་ཚུལ་མང་པོ་ཅིག་བྱུང་བའི་ནང་ལོགས་ནས་ད་ལྟའི་བལ་ཡུལ་གྱི་ཆབ་སྲིད་ཚོགས་པ་གསར་བ། Rashtriya Swatantra Party RSP གི་རུ་ཁག་ཡ་ཨ་ནི་འོས་གྲངས་182་ཐོབ་བྱས། གང་ལྟར་དུམ་བུ་གསུམ་ལ་བཏང་བ་ཡིན་ན་དུམ་བུ་གཉིས་ཀྱི་མང་མོས་ལོན་ཡ་ལ་མི་གཉིས་ཀྱི་ད་གྲངས་ཀ་གི་མ་འདང་བ་བྱས་བྱས་ད་དེ་འདྲ་ཞིག་རེད། ཡིན་ནའི་གཞུང་འཛིན་ཡ་ལ་ད་ཁོ་རང་ཚོ་གི་ལག་པ་ལ་ཚད་མཐོ་པོའི་གི་མང་མོས་ཡོད་བསྡད་པའི་རུ་ཁག་ཅིག་ཆགས་བསྡད་ཀྱི་ཡོད་པ་རེད། ད་ཇེན་ཛི་གི་ལས་འགུལ་སྤེལ་བའི་རྗེས་ལ་གཞུང་གསར་པ་ཡ་ནི་ཆབ་སྲིད་ཚོགས་པ་གསར་པ་ལབ་དགོས་རེད་པས། ད་གང་ལྟར་གསར་ཤོས་ཅིག་གི་ནང་ལོགས་ནས་ད་ལྟའི་ཨུ་ཇ་ལ་ནེ་པཱལ། ཨུ་ཇ་ལ་ནེ་པཱལ་གྱི་ཚོགས་གཙོ་དེ་ནི་ད་ལྟའི་ཀུལ་མང་གེ་སིང་ད་རྟ་མང་གི་མི་རིགས་ཡིན་བསྡད་པ། དུས་ཚོད་གཅིག་ལ་བལ་ཡུལ་ནང་ལོགས་ཡ་གློག་ད་ཉི་མ་ལ་ཆུ་ཚོད་15་ནས་18་བར་དེ་འདྲ་གི་མེད་བསྡད་པའི་དུས་ཚོད་ཡ་ཨ་ནི་ཁོ་རང་གློག་གི་ད་ལྟའི་འགོ་གཙོ་བ་ཁས་བྱས་ཨ་ནི་བལ་ཡུལ་གྱི་ད་མི་མང་ཚང་མ་ལ་རྦད་གློག་གི་དཀའ་ངལ་མེད་པ་བཟོས་པའི་དེ་འདྲའི་གི་བྱས་རྗེས་ཆེན་པོ་གཅིག་བྱུང་བ་རེད། དེའི་སྐབས་སུ་ན་ཡང་ཁོ་རང་ལ་དགའ་མོས་བྱེད་མཁན་དང་རྒྱབ་སྐྱོར་བྱེད་མཁན་ཤུགས་ཆེན་པོ་ཞེ་དྲག་ཅིག་བྱུང་བསྡད་པའི་གནས་ཚུལ་བཅས་ཀྱི་ཐོག་ནས་ཡང་ཁོ་རང་གིས་ད་དེའི་གི་གདེང་ཚོད་དེ་འཁྱེར་བྱས་ཆབ་སྲིད་ཚོགས་པ་གཅིག་བཙུགས་བྱས། ཨ་ནི་ད་ལྟའི་ཨུ་ཇ་ལ་ནེ་པཱལ་པར་ཊི་ལ་བཙུགས་པ་རེད། ནི་ད་ལྟའི་གྲོས་ཚོགས་ནང་ལོགས་ཡ་ད་ཁོ་རང་གི་རུ་ཁག་ཡ་རྐུབ་བཀྱག་གཅིག་ཡང་ཐོབ་མེད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་བལ་ཡུལ་གྱི་ད་ལྟའི་རྡ་རན་དང་དེའི་ངོས་ཕྱོགས་ཀྱི་རྡ་རན་གྱི་ད་རྫོང་དཔོན་མེ་ཡུར་ལབ་དགོས་རེད་པ། ཧར་ཀ་སམ་བྷ་ལ་ནི་ད་ལྟ་རའི་མི་རིགས་ཀྱི་སྐྱེས་པ་གཅིག་ཁོ་རང་གི་ཕ་གིའི་ཆབ་སྲིད་ཚོགས་པ་མ་ཏོ་སི་ལ་ནི་ད་ས་ལ་ནི་ཚོགས་པ་བཙུགས་བྱས་དེའི་གི་ཚོགས་པ་དེ་ལ་ཡ་རྐུབ་བཀྱག་ལྔ་གྲངས་གཅིག་ཐོབ་ཡོད་པའི་གནས་ཚུལ་བཅས་རེད། ད་དེའི་གི་ཚོགས་པ་དེ་ཚོ་ཚང་མ་ཇེན་ཛི་གི་ལས་འགུལ་རྗེས་ལ་བྱུང་བཞག་པའི་ཚོགས་པ་ཆགས་བསྡད་ཀྱི་ཡོད་པ་རེད། ད་ནང་བཞིན་ང་ཚོའི་ད་ལྟའི་Rashtriya Swatantra Party ད་འདི་འདི་སྔོན་གྱི་འོས་བསྡུའི་སྐབས་སུ་ཕྱོགས་ཆབ་སྲིད་ཚོགས་པ་ར་བི་ལ་མི་ཆ་ནི་གིས་བཙུགས་བྱས་ད་གང་ལྟར་གཞུང་གི་ལྐོག་ཟ་རུལ་སུངས་ལ་ཁ་གཏད་བྱེད་མཁན་གྱི་ཚོགས་པ་ཡིན་ལབ་བྱས་དེ་དུས་ནས་བཙུགས་བྱས་ད་ད་ལོ་ཁོ་རང་ཚོ་འོས་བསྡུ་ལས་སྐབས་གཉིས་པ་དེ་ལངས་བྱས་ནི་ཁོ་རང་ཚོ་གི་རུ་ཁག་དེ་ཡ་ད་གང་ལྟར་ཤུགས་ཆེན་པོ་གི་རྒྱལ་ཁ་ཐོབ་བྱས་ད་ལོ་རྒྱུས་ནང་ལོགས་ལ་བཀོད་ཆོག་ཡ་གི་ད་ཕོན་ཆེ་ཤོས་ཐོབ་མཁན་གྱི་རུ་ཁག་ཆགས་བསྡད་ཀྱི་ཡོད་པ་རེད། ད་ད་ལྟའི་གཞུང་དེ་དུ་ས་ར་བི་ལ་མི་ཆ་ནི་གི་རུ་ཁག་ནི་ཁོ་རང་ཚོ་གི་ད་ད་ལྟའི་གཞུང་འཛིན་པའི་ཐོག་ནས་ནི་ད་ལྟའི་བལ་ཡུལ་གྱི་རྫོང་དཔོན་ཟུར་པ་བ་ལེན་དྲ་ཤ་ནི་དུ་ས་བལ་ཡུལ་གྱི་ད་སྲིད་བློན་གྱི་གོ་གནས་སྒང་ལ་བཞག་པའི་གནས་ཚུལ་བྱུང་བ་རེད། བྱས་ཙང་གི་ད་བལ་ཡུལ་ལོ་རྒྱུས་ནང་ལོགས་ནས་ན་ད་སྲིད་བློན་ལོ་ན་ཆུང་ཤོས་ཅིག་ད་བལ་ཡུལ་གྱི་རྒྱལ་པོ་བཀྲོངས་པའི་རྗེས་ལ་ད་གཞུང་སླེབས་པའི་ནང་ལོགས་ནས་ད་སྲིད་བློན་མང་པོ་ཞེ་པོ་ཅིག་སླེབས་འདུག་གང་ཡིན་ཟེར་ན། གཞུང་བརྟན་པོ་མེད་པའི་ཐོག་ནས་ཟླ་བ་རེ་རེ་གཉིས་རེ་གསུམ་རེ་ལོ་རེ་རེ་གཉིས་རེ་ད་དེ་འདྲའི་ནང་ལོགས་ནས་གཞུང་བརྗེ་པོ་རྒྱབ་རྒྱབ་ཉེ་གི་ད་ཁ་ཤས་ཀྱིས་ད་བལ་ཡུལ་སྲིད་བློན་འོག་ལ་ཐེངས་10 15 7 6 7་ཡིན་བྱས་ཚར་བ་རེད། བྱས་ཙང་ད་ད་ལྟའི་གཞུང་གི་ད་སྲིད་བློན་གསར་ཤོས་དེ་བ་ལེན་དྲ་ཤ། ད་གནས་ཚུལ་ཁ་ཤས་ནང་ལོ་35་བྲིས་ཀྱི་ཡོད་རེད། ལོ་36་བྲིས་མཁན་བཅས་འདུག་གང་ལྟར་ཁོ་རང་བསྐོས་ཡོད་པ་དང་། ཨ་ནི་ད་ད་ལྟའི་བལ་ཡུལ་གྱི་བཀའ་ཤག་ནང་ལོགས་ཡ་བཀའ་ཤག་མི་15་ཡོད་བསྡད་པའི་གནས་ཚུལ་བཅས་རེད། དེ་ད་ཁ་སང་15་ནས་གཅིག་བསྐོས་བྱས་ཁོ་རང་མར་དགོངས་པ་ཞུས་པའི་ཐོག་ནས་བ་ལེན་དྲ་ཤ་གིས་དེའི་གོ་གནས་དེ་ལེན་བྱས། ད་གང་ལྟར་བ་ལེན་དྲ་ཤ་ཡིན་ན་བལ་ཡུལ་གྱི་སྲིད་བློན་དང་བདེ་སྲུང་བཀའ་བློན་གཅིག་ལྕོགས་བྱས་ནས་ལས་ཀ་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་བྱས་ཙང་ད་ནམ་རྒྱུན་ཡིན་ན་ཅིག་ལྷན་ཁང་རྩ་བརྟན་པ་དེ་མང་པོ་བཟོས་བྱས་ད་གང་ལྟར་ལྐོག་ཟ་རུལ་སུངས་ཀྱི་སྒོ་མང་པོ་ཕྱེ་གི་ཡོད་པ་རེད་བ། ད་ད་ལྟའི་ལྷན་ཁང་མང་པོ་ཅིག་ཡ་གཅིག་གི་བར་ལ་གཅིག་མཐུད་བྱས་ལྷན་ཁང་ཉུང་རུ་བཏང་ཡོད་པའི་གནས་ཚུལ་བཅས་བྱུང་བ་རེད། བྱས་ཙང་གི་ད་ད་ལྟའི་ལྷན་ཁང་15་ལབ་དགོས་རེད། བཀའ་ཤག་15་ཡོད་པའི་ནང་ལོགས་ནས་ད་ལོ་ན་ ཆུང་ཤོས་དེ་ལོ་29་དང་30་གི་བར་ལ་སླེབས་ཡོད་པའི་གནས་ཚུལ་བཅས་རེད་ཤག་བྱས་ཙང་གི་ད་Gen Z་གི་རྒྱ་སྐྱེད་བྱས་ཨ་ནི་Gen Y་གི་ད་ལོ་ཚད་མང་པོ་ཅིག་ཡོད་བསྡད་པ། སྤྱི་སྙོམས་ཀྱི་ལོ་དེ་ཚད་བྱས་པ་ཡིན་ན་ལོ་མི་15་ནང་ལོགས་ནས་སྤྱི་སྙོམས་ཀྱི་ལོ་དེ་ལོ་37་རེད་བ། ལོ་37་ནང་ན་དཔེ་མི་སྲིད་ཀྱི་གཞོན་གཞོན་རེད། ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་བོད་གཞུང་གི་ནང་ལོགས་ཡ་བཀའ་བློན་སླེབས་པ་ལ་ལོ་35་དགོས་ཀྱི་ཡོད་རེད། དེ་ཡང་གཅིག་ཤེས་དགོས་ཡ་གཅིག་རེད། བྱས་ཙང་གི་ད་ད་ལྟའི་བལ་ཡུལ་གྱི་བཀའ་ཤག་ལབ་དགོས་རེད་པས། ཁེ་བི་ནེཊ་ལབ་ཀྱི་འདུག་དེའི་ནང་ལོགས་ཡ་ལོ་ན་གི་ད་ཆེ་ཤོས་དེ་51་ད་ཆུང་ཤོས་དེ་ལོ་30་བྱས་བྱས་ད་གང་ལྟར་དེ་འདྲའི་གི་གཞོན་སྐྱེས་རྐྱང་རྐྱང་གི་གཞུང་ཅིག་སླེབས་ཡོད་རེད། ད་གང་ལྟར་ཡག་པོ་བྱས་པ་ན་ཧ་ལས་ཀྱི་ཡག་པོ་བྱས་ཀྱི་རེ་བ་དང་ཡོད་པ་རེད། ད་དེང་དུས་ཀྱི་དུས་ཚོད་དང་མཐུན་པའི་མི་ལབ་དགོས་རེད་པ། ཡང་ཉེན་ཁ་བརྩིས་པ་ན་ད་ཉམས་མྱོང་གིས་མ་འདང་བའི་ཐོག་ནས་ཡང་ཧ་ཅང་གི་ཉེན་ཁ་ཆེ་པོ་བརྩིས་སའི་གི་གནས་ཚུལ་བཅས་ཆགས་བསྡད་ཀྱི་ཡོད་པ་རེད། བལ་ཡུལ་དེ་ཡང་རྒྱལ་ཁབ་གཞན་དང་མ་འདྲ་བར་ཕྱོགས་གཉིས་ཀ་ལ་ཁྱིམ་མཚེས་རྒྱལ་ཁབ་ཡག་པོ་བྱས་ན་ཡག་པོ་ལབ་དགོས་རེད་པ། ངན་པ་བྱས་ན་ཡང་གཏིང་ནག་ཁོག་ནག་ཞེ་ནག་ཚ་པོ་གཉིས་ཡོད་རེད། ད་གང་ལྟར་སྒང་ལ་རྒྱ་གར་ཡོད་རེད་ལབ་དགོས་རེད་པ། ད་རྩ་བའི་བོད་རེད་དེ་རྒྱ་ནག་ཆགས་བསྡད་ཡོད་པ་རེད་པ། ད་གང་ལྟར་རྒྱ་ནག་ཆགས་བསྡད་ཡོད་རེད་སྒང་ལ། ཨ་ནི་འོག་ལ་རྒྱ་གར་ཡོད་པ་རེད། ད་གང་ལྟར་གཉིས་ཀ་གི་ཆབ་སྲིད་ཀྱི་བར་ཡ་ད་དཀའ་ངལ་ཆེན་པོ་ཅིག་ཡོད་པ་རེད། དེ་ནི་ཨ་རི་གི་ཐག་རིང་པོ་ནས་ཚུར་ཁ་ལོར་ད་གནོན་ཤུགས་བཅས་ཡོང་གི་ཡོད་རེད། བྱས་ན་ད་འདི་འདྲའི་གི་བར་ཡ་གཞུང་ཅིག་ཟིན་དགོས་ཡ་དེ་གཞོན་སྐྱེས་རྐྱང་རྐྱང་གི་ལག་པ་ལ་བཞག་ཡ་དེ་ཉེན་ཁ་ཆེན་པོ་བཅས་རེད། ད་ཡང་རེ་བ་ཆེན་པོ་བཅས་ཆགས་བསྡད་ཀྱི་ཡོད་པ་རེད། དེ་ནས་ད་ནང་བཞིན་ཁོང་རྣམ་པ་གི་མི་15་དེ་གི་ཤེས་ཚད་ཀྱི་ཐོག་ནས་བཤད་པ་ཡིན་ན། ད་ངས་ད་ལྟ་དེ་PhD་རེད་བ། PhD་གི་སློབ་སྦྱོང་ཐོན་ཚར་མཁན་ད་བོད་ཡིག་ཐོག་ནས་ངས་དེ་ད་ཅི་ཚིག་མཛོད་ནང་གཅིག་ཚུར་བསྒྱུར་ཡིན་པ། དམིགས་བསལ་མཁས་དབང་ལ་འགྲེལ་བཤད་ད་དེ་གཉིས་འདུག PhD་བྱེད་མཁན་གཉིས། ཨ་ནི་རིག་པའི་སློབ་དཔོན་རིམ་པ། Master Degree་བྱེད་མཁན་ལབ་དགོས་རེད་བ། ད་ང་ཚོ་ཁོ་ལེཇ་ལོ་ལྔ་འགྲོ་མཁན། འོང་དེ་འདྲའི་གི་མི་བརྒྱད། ཨ་ནི་རིག་པའི་གཞི་རིམ་སློབ་ཡོན་ལ་བྲིས་ཤག་ད་དེ་Bachelor Degree་ལབ་དགོས་རེད། Bachelor Degree་ཐོན་དེ་ངས་མི་བཞི་བྱས། ཨ་ནི་Master་ལ་མི་བརྒྱད་བྱས། ཨ་ནི་PhD་ལ་མི་གཉིས། ད་གང་ལྟར་གནས་ཚད་ཚང་མ་སློབ་སྦྱོང་ཡག་པོ་ཡོད་དེ་མ། ད་དེ་ནང་ལོགས་ནས་སློབ་སྦྱོང་གི་གནས་ཚད་ད་ལྟའི་ཁེ་བི་ནེཊ་ནང་ལོགས་བཀའ་བློན་ནང་ལོགས་ནས་སྐྱོ་ཤོས་དེ་བལ་ཡུལ་གྱི་ནང་སྲིད་བཀའ་བློན་སུ་དཱན་གུ་རུང་ཆགས་བསྡད་ཀྱི་འདུག་ད་ཁོ་རང་འཛིན་གྲྭ་10་པ་བྱས་ཡོད་ན་རེད། 12་བྱས་ཡོད་ན་རེད། གང་ལྟར་ཡང་སྤྱི་ཚོགས་ཞབས་ཞུ་དང་འབྲེལ་བའི་ཐོག་ནས་ལས་ཀ་ལོ་10་སྤུས་དག་བྱས་ཡོད་པའི་གནས་ཚུལ་བཅས་ཆགས་བསྡད་ཀྱི་ཡོད་པ་འདྲ། ད་གང་ལྟར་ད་ལྟའི་མི་སྣ་དེ་ཚོ་ཆ་ཚང་རེད། ད་ག་ནང་བཞིན་བལ་ཡུལ་གྱི་ད་ལྟའི་Rashtriya Swatantra Party་གི་པར་ཊི་ཁོ་རང་ཚོ་གི་ཚོགས་མི་ནང་ལ་ཁོང་ཚོ་བུད་མེད་མང་པོ་ཞིག་བདམས་བྱས་བརྒྱ་ཆ་33་བུད་མེད་ལ་བཞག་ཡོད་རེད་ལ། ད་ག་ནང་བཞིན་ཁེ་བི་ནེཊ་ལབ་ར་བཀའ་ཤག་ནང་ལོགས་ལ་ནི་བུད་མེད་ལ་བརྒྱ་ཆ་33་གི་རྐུབ་བཀྱག་དེ་རང་བཀའ་བློན་གྱི་གོ་གནས་ཡང་སྤྲད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་བྱས་ཙང་གི་ད་ཁ་སང་དུ་གྲོས་ཚོགས་འཐུས་མི་སྒེར་སོ་སོ་གིས་དམ་འབུལ་ཞུས། དེ་རིང་བཀའ་བློན་དང་ད་སྲིད་བློན་གྱིས་དམ་འབུལ་ཞུས་པའི་སྐབས་སུ་ཡིན་ན་ཅིག་ཧིན་དུ་གི་ཆོས་ཕྱོགས་ནས་ད་ཧིན་དུ་གི་ཆོས་ཀྱི་ཆས་གོས་རྣམ་གསུམ་གྱི་ཞབས་རིམ་གྱི་སྐྱོར་ཡ་རེད། ད་ག་ནང་བཞིན་ང་ཚོ་ནང་པའི་གི་ཡང་བལ་ཡུལ་གྱི་ད་ལྟའི་ནང་པའི་དགེ་སློང་ད་ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་དགེ་སློང་ནི་སྐུ་ཞབས་རྐྱང་རྐྱང་དེ་འདྲའི་ཞུས་བྱས་ནི་ཁོང་རྣམ་པ་གི་ཡང་ཞལ་འདོན་དེ་ཚོ་དཔེ་མི་སྲིད་ཀྱི་ཅིག་ཁ་ལོར། ཆོས་ལུགས་ནང་ལོགས་ཀྱི་འཐེན་འཁྱེར་མ་ཡིན་པའི་ཐོག་ནས་ཅིག་ད་གཞུང་ཆེན་པོའི་གི་ཞབས་རིམ་རང་མ་སྟོན་གནང་བྱས་དངོས་གནས་ཧ་ལས་པའི་ཡག་པོ་ཅིག་གནང་སོང་བསམ་བསམ་འདྲ་བོ་ཅིག་ང་རང་ཡང་ཚོར་བྱུང་། དཔེ་མི་སྲིད་ཀྱི་ཁ་ལོར་ཅིག་ལབ་ར་ད་དགེ་འདུན་པ་ཚང་མ་གིས་འོ་དེ་འདྲ་ཅིག་གྲ་སྒྲིག་བྱས་བྱས་ད་ཞལ་འདོན་གྱི་བང་རིམ་སྒྲིག་སྟངས་འབྱོར་བ་དེ་ཡང་ཅིག་ཆོས་ལུགས་བྱེ་བྲག་པ་ཅིག་གི་ཞབས་རིམ་མ་ཡིན་པ་ཅིག་སྤྱི་བཏང་ང་ཚོ་གི་ད། སྟོན་པའི་གི་ཞབས་བརྟན་ལབ་དགོས་རེད། ད་ག་འདྲ་སྤྱི་ཡོངས་ཀྱི་ཆོས་ལུགས་ཚང་མ་གི་འདོན་དེ་གི་ཞལ་འདོན་དེ་ཚོ་མར་སྐྱོར་གནང་བྱས་གྲ་རྒྱས་པོ་འདྲ་བོ་ཞིག་ལབ་དགོས་རེད། ཡག་པོ་ཞེ་པོ་ཅིག་གནང་སོང་བསམ་གྱི་འདུག་དེའི་གནས་ཚུལ་གཅིག་རེད། དེ་ནས་ད་ད་ལྟའི་གྲོས་ཚོགས་ལབ་དགོས་རེད་པས། བཀའ་ཤག་མནའ་བསྐྱལ་དམ་བཅའ་བྱས་ཚར་བའི་རྗེས་ལ་ནི་ཁོ་རང་ཚོ་གི་ད་ཚོགས་འདུ་དང་པོ་དེ་འདུག་ཚོགས་བྱས། དེའི་ནང་ལོགས་ཡ་གཙོ་བོ་ཐག་གཅོད་ཆེན་པོ་བཞི་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ད་ཐག་གཅོད་ཆེན་པོ་བཞི་གི་ནང་ལོགས་ནས་ད་དང་པོ་དེ་ད་བལ་ཡུལ་གྱི་ཅིག་གཞུང་འབྲེལ་གྱི་ད་སི་པོག་པར་སན་ལབ་དགོས་རེད། ང་ཚོའི་གི་མགྲིན་ཚབ་པ་བྱེད་མཁན་གཏམ་བཤད་ཀྱི་ད་གང་ལྟར་གཞུང་གི་ཐོག་ནས་ད་ལན་འདེབས་བྱེད་མཁན་ལབ་དགོས་རེད། ང་ཚོ་གི་དེ་འདྲའི་གི་གཙོ་བོ་དེ་ད་ལྟའི་བལ་ཡུལ་གྱི་ཤེས་རིག་བཀའ་བློན་བཞག་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་བྱས་ཙང་གི་ས་སི་མིད་པ་ཁོ་རེལ་ཁོ་རང་ཡ་འདུག་ས་ད་གཞུང་འཛིན་གཞུང་གི་ཐོག་ནས་ད་དྲིལ་བསྒྲགས་ལབ་དགོས་རེད་པས། གཏམ་བཤད་གནང་མཁན་དེ་ཁོ་རང་བཞག་ཡོད་པའི་གནས་ཚུལ་བཅས་རེད་ཤག་ད་ནང་བཞིན་Gen Z གི་ལས་འགུལ་སྐབས་སུ་འདས་གྲོངས་སུ་ཕྱིན་པ། ཨ་ནི་གཅིག་ད་དེའི་སྐབས་སུ་ཧ་གོ་བ་མ་གོ་བ་ད་དཔའ་བོ་དཔའ་མོ་མང་པོ་ཅིག་ཡོད་བསྡད་པ་རེད། ཨ་ནི་དེ་ཚོ་ཆ་ཚང་ཡ་ཨ་ནི་ད་ལྟའི་གཞུང་གསར་པ་གི་ངོས་ནས་སྙིང་ཐག་པ་ནས་གུས་བརྩི་ཆེན་པོའི་ཐོག་ནས་ནི་ཁོང་རྣམ་པ་ཡ་ད་བློས་གཏོང་འདི་ལ་ནི་ཆེ་མཐོང་སྤྲད་ཀྱི་ལས་གཞི་བཅས་རེད་བསྡད་ཤག་ཨ་ནི་གཉིས་པ་དེ་ཡ་ད་ད་ལྟའི་བཀའ་ཤག་གི་དོན་ཚན་100ཞེས་པའི་ད་ལས་དོན་གཅིག་གང་མགྱོགས་གསལ་བསྒྲགས་བྱས་བྱས་དེའི་དོན་ཚན་100དེ་ད་ལག་བསྟར་སྒང་ལ་འགྲོ་ཐུབ་ཡ་གི་ལས་གཞི་ཆེན་པོ་གཅིག་ད་དེ་ཉི་མ་རྗེས་མ་ལ་ན་ད་སང་ཉིན་གཟའ་སྤེན་པ་བལ་ཡུལ་གུང་སེང་ཆགས་བསྡད་ཀྱི་ཡོད་པ་རེད། གཟའ་ཉི་མ་ལ་ང་ཚོ་རྒྱུན་ལྡན་གྱི་ད་འཛམ་བུ་གླིང་ཀུན་ལ་གཟའ་ཟླ་བ་ནང་བཞིན་ང་ཚོ་དེ་གཟའ་ཉི་མ་ཆགས་བསྡད་ཀྱི་ཡོད་པས་ན་གཟའ་ཉི་མ་ནས་ད་གང་ལྟར་ལག་བསྟར་བྱས་ཀྱི་ལས་གཞི་བཅས་རེད་བསྡད་ཤག་དེ་ནས་དེ་གསུམ་པ་ཆགས་སོང་བ། ད་བཞི་པ་དེ་ཡ་ཁ་སང་ད་ལྟ་བལ་ཡུལ་གྱི་ད་Gen Z གི་ལས་འགུལ་སྐབས་སུ་མི་70སྐོར་ཅིག་ད་ཚེ་སྲོག་ཤོར་བ་དང་རྨས་སྐྱོན་བྱུང་བའི་གནས་ཚུལ་བྱུང་བ་རེད་བ། ད་དེའི་གི་སྐབས་སུ་ད་ལྟའི་ཞིབ་འཇུག་བྱེད་མཁན་གྱི་ཚོགས་ཆུང་ཞིག་བསྐོ་དགོས་རེད། ད་ལྟ་ཚོགས་ཆུང་དེའི་གི་སྙན་ཐོ་ཡ་བསྐྱར་དུ་ཞིབ་འཇུག་བྱས་བྱས། འདི་ནང་ལོགས་ནས་ནག་ཡོད་མཁན་དེ་ཚོ་ལ་ད་ཉེས་ཆད་བཏང་ཡ་བྱས། ཨ་ནི་ཡང་གཅིག་ཁ་ལོ་ཞིབ་འཇུག་གོང་མའི་སྐབས་སུ་ནོར་འཁྲུལ་ཤོར་བ་དེ་ཚོ་ཡ་ཨ་ནི་བཟོ་བཅོས་བརྒྱབ་བྱས། གང་ལྟར་ད་ལྟའི་ནང་སྲིད་ཀྱི་འགོ་ཁྲིད་པའི་ཐོག་ནས་Gen Z གི་ལས་གཞི་དང་འབྲེལ་བའི་ཐོག་ནས་ཡང་གཅིག་ཞིབ་འཇུག་བྱས་པ་གཅིག་བྱས་ཀྱི་ལས་གཞི་བཅས་རེད་བསྡད་ཤག་ད་གང་ལྟར་དེའི་སྔོན་ཡང་ད་ལྟ་ཞིབ་འཇུག་གི་ཚོགས་ཆུང་གི་ཚོགས་གཙོ་གོ་རི་བྷ་དུར་ཀར་ཀི་གིས་བཤད་བྱས་པ་བྱས་ན། བལ་ཡུལ་གྱི་སྲིད་བློན་ཟུར་པ་ཀེ་པི་ཤར་མ་ཨོ་ལི། བལ་ཡུལ་གྱི་ནང་སྲིད་བཀའ་བློན་དེའི་སྐབས་སུ། ད་ག་ནང་བཞིན་དེའི་སྐབས་སུ་ཉེན་རྟོག་པའི་གི་འགོ་གཙོ་གསུམ་གྱིས་ནོར་འཁྲུལ་ཆེན་པོ་བཟོས་ཡོད་པའི་གནས་ཚུལ་བཅས་ཁོ་རང་ཚོ་ལ་ད་བཙོན་འཇུག་ལ་ནས་ལོ་10གི་ད་བཙོན་འཇུག་ཉེས་པ་ཕོག་སྲིད་ཡས་ཀྱི་ད་དེ་འདྲས་ཀྱི་ཁ་ལོར་ཡོད་རེད། དེ་ནས་ད་ལྟ་ཁོ་རང་གསུམ་ཀ་གིས་དེ་ངོས་ལེན་བྱེད་ཀྱི་མེད་བསྡད་པའི་གནས་ཚུལ་བཅས་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་ད་ལྟའི་གཞུང་གསར་པ་གིས་དེ་སྒང་ལ་བསྐྱར་དུ་ཞིབ་འཇུག་བྱས་བྱས་ལས་གཞི་སྤེལ་གྱི་དེ་གཅིག་རེད་བསྡད་ཤག་དེ་ནས་ད་དེ་རིང་དུ་སོ་བལ་ཡུལ་གྱི་གཞུང་གསར་པ་དམ་འབུལ་ཞུས་པའི་སྐབས་སུ་ཨ་ནི་གཅིག་གཙོ་བོ་སྐུ་མགྲོན་ཡ་ད་ད་ལྟའི་ཁ་ལོ་གཞུང་ཚབ་ཁག་གི་མི་གནད་ཡོད་མི་སྣ་ཡོད་ན་རེད། ད་ནང་བཞིན་ད་བལ་ཡུལ་གྱི་སྲིད་བློན་ཟུར་པ་མང་པོ་ཅིག་བཅར་ཡོད་པའི་གནས་ཚུལ་བཅས་འདུག་དེའི་ནང་ལོགས་ནས་ད་ལྟའི་ད་སྲིད་བློན་ཟུར་པ་ཀེ་པི་ཤར་མ་ཨོ་ལི་ཁོ་རང་བལ་ཡུལ་ལ་ཡོད་པ་རེད་དེ་བཅར་མེད་པ་དང་། ཨ་ནི་ཤེར་བྷ་དུར་དེ་བ་ཡིན་ན་ད་ཁ་སང་སིང་ག་པུར་བཅར། སིང་ག་པུར་ནས་ཕར་ཧོང་ཀོང་ལ་གུང་སེང་ཕྱིན་བྱས་ད་ད་ལྟ་ག་པར་ཡིན་མེད་ངས་ཤེས་མ་སོང་། ག་པར་ཡིན་མེད་ཧང་མེད་སླེབས་མི་འདུག་གཞན་པ་དག་དེ་སྔོན་གྱི་སྲིད་བློན་རྒན་པ་མང་པོ་ཅིག་སླེབས་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནས་ད་ལྟའི་ད་གནས་ཚུལ་ཁ་ལོར་རྫུན་མ་འགྲོ་ཡ་ཅིག་ཡ་ཨ་ནི་ད་ད་ལྟ་ཨུ་ཇ་ལ་ནེ་པཱལ་པར་ཊི་གི་ཚོགས་པའི་རུ་ཁག་གི་ཚོགས་གཙོ་ཀུལ་མཱན་གེ་སིང་ཨ་ནི་ཡང་བལ་ཡུལ་གྱི་ད་ལྟའི་རཱ་སི་ཊྲི་ཡ་ས་ཝ་ཏན་ཏྲ་པར་ཊི་གི་ཡང་བཀའ་ཤག་ནང་ལོགས་ལ་བདམས་ཀྱི་རེད་ཟེར། ད་ག་ད་ཁོ་རང་ལ་ཡང་ཅིག་སློབ་སྦྱོང་དང་ཉམས་མྱོང་དང་ད་ལས་ཀ་སྒང་ལ་ཆེད་ལས་པ་ལབ་ར་མཁས་དབང་ལབ་ར་ད་འཇོན་པོ་ཞེ་པོ་ཅིག་མ་ཚད་ཁོ་རང་བཀའ་བློན་རྐུབ་བཀྱག་སྤྲད་ཀྱི་ཡོད་རེད། ཁོ་བློན་སྐབས་ཅིག་བཀའ་བློན་བྱས་རེད། དེ་འདྲའི་སྐད་ཆ་ཞིག་ད་སྤྱི་ཚོགས་དྲ་རྒྱ་ནང་ཞེ་པོ་ཞིག་འགྲོ་གི་ཡོད་པ་འདྲ། ཁོ་རང་གིས་གསལ་བཤད་བྱས་བྱས་བལ་ཡུལ་གྱི་བཅའ་ཁྲིམས་ནང་ལོགས་ཡ་ཅིག་ཁ་ལོ་གྲོས་ཚོགས་ཀྱི་འཐུས་མི་མ་ཡིན་པ་ཕྱི་ལོགས་ནས་བཀའ་བློན་ཁྲིད་ཆོག་གི་ཡོད་མ་རེད་ཟེར། བྱས་ཙང་གི་ང་དེའི་གི་ཐོག་ནས་བཀའ་བློན་ལ་ཡོང་གི་མེད་ཟེར་བ། ང་རང་གིས་ད་ད་ལྟའི་ལས་ཀ་བྱས་ཏེ་ང་རང་གི་ཆབ་སྲིད་ཚོགས་པའི་རུ་ཁག་དེ་ཤུགས་ཆེན་པོ་བཟོས། ད་ལྟ་དེའི་གི་ཐོག་ལ་མུ་མཐུད་ནས་ང་རང་ཚོ་གི་ད་ལས་ཀ་བྱས་ནས་བསྡད་ཡ་ཡིན་ཟེར་ནས་གསལ་བཤད་བྱས་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་ད་ནང་བཞིན་བལ་ཡུལ་གྱི་ཆབ་སྲིད་ཚོགས་པ་གསར་པ་མ་ཊོ་མ་ཊོ་རུ་ཁག་ཡིན་ན་ད་ད་ལྟའི་ཆ་ནས་ཁ་གཏད་ཀྱི་ངོ་བོ་ལ་བསྡད་བྱས། རྩ་བའི་ད་ཁ་གཏད་སྣེ་ཁྲིད་ཆེ་ཤོས་ཁོང་ཚོ་མ་རེད། ཁ་གཏད་ཀྱི་ནང་ཤུགས་ཆེ་ཤོས་དེ་ཀོང་རེས་ཆགས་བསྡད་ཀྱི་ཡོད་པ་རེད། གང་ལྟར་རྐུབ་བཀྱག་མང་ཤོས་ཀོང་རེས་རེད་བ། གཉིས་པ་MLA བྱས། གསུམ་པ་དེ་པར་ཅན་ཌ་གི་མའོ་ཝ་དི་བྱས། ཨ་ནི་ད་ལྟའི་ཧར་ཀ་སམ་བྷ་གི་མ་ཊོ་རུ་ཁག་དེ་བཞི་པ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ད་ཁོ་རང་གིས་བཤད་བྱས་པ་ཁོ་རང་ཚོ་ཁ་གཏད་ངོ་ཕྱོགས་ལ་བསྡད་ཀྱི་ཡིན་ཟེར། ཁ་གཏད་ལ་བསྡད་བྱས་ད་གང་ལྟར་གཞུང་གསར་པའི་གི་ནོར་འཁྲུལ་ལ་ནི་ཁོ་རང་ཚོ་གི་སྐྱོན་བརྗོད་ལབ་དགོས་རེད་བ། སྐྱོན་བརྗོད་བྱས་བྱས་སྐྱོན་བརྗོད་བྱས་ཡ་དེ་ཅིག་བཟང་ཕྱོགས་ཀྱི་སྐྱོན་བརྗོད་རེད་བ། ཕར་ཕྱོགས་ཡ་ད་བཟོ་བཅོས་རྒྱག་ཡ་ལབ་དགོས་རེད་བ། ང་ཚོ་ཀོ་རེག་ཤན་ལབ་དགོས་རེད་བ། དེ་འདྲས་ཀྱི་ཐོག་ནས་བཟང་ཕྱོགས་ཀྱི་སྐྱོན་བརྗོད་བྱས་པའི་ཐོག་ནས་ཨ་ནི་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་བྱས་སྐད་ཆ་བཤད་ཡོད་པའི་གནས་ཚུལ་བཅས་རེད་ཤག་བྱས་ཙང་གི་ད་ཁྱོན་ཡོངས་ཀྱི་ད་ལྟའི་བལ་ཡུལ་གྱི་ད་ངོ་རྒོལ་བརྒྱབ་བྱས་ད་གཞུང་མགོ་རྟིང་སློག་ཡ་རེད། ད་ག་ནང་བཞིན་ད་གཏོར་སྐྱོན་ཆེན་པོ་བྱུང་ཡོད་རེད་དེ། ནས་ད་ཚར་བ་དེ་ཚར་བའི་རྗེས་ལ་ནི་ཅིག་འོས་བསྡུ་དེ་ཚོ་ཡིན་ན་ཡག་པོ་འགྲོ་ཡོད་པ། ཅིག་ཁ་ལོ་རྙོག་དྲ་དང་ཅིག་ཟང་ངེ་ཟིང་ངེ་མེད་པ། ད་ལྟའི་གཞུང་གསར་པ་བསྐོ་བཞག་བྱས་ལ་ཡིན་ན་ཟང་ངེ་ཟིང་ངེ་མེད་པ། དཔེ་མི་སྲིད་ཡག་པོ་ཆགས་ཡོད་པའི་གནས་ཚུལ་བཅས་རེད། ད་ག་ནང་བཞིན་བལ་ཡུལ་གྱི་སྲིད་བློན་ཟུར་པ་ཤེར་བྷ་དུར་དེ་པ་རེད། ཨ་ནི་ད་ག་ནང་བཞིན་ཀེ་པི་ཤར་མ་ཨོ་ལི་གིས་ན་རྙོག་དྲ་གང་ཡང་མེད་པའི་ཐོག་ནས་གཞུང་གསར་པ་བྷ་ལན་ཤ་ལ་འཚམས་འདྲི་རྒྱས་པ་གཅིག་བཏང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ག་ནང་བཞིན་ཁྱིམ་མཚེས་རྒྱལ་ཁབ་ཐོག་ནས་རྒྱ་ནག་རེད། འོག་ནས་རྒྱ་གར་རེད། ད་ག་ནང་བཞིན་གཡོན་ནས་འབྲུག་རེད། བང་ལ་དེ་ཤི་རེད། ཨ་ནི་ད་ག་ནང་བཞིན་དབྱིན་ཇི་ལུང་པ་རེད། ད་ག་ནང་བཞིན་ཨ་རིའི་ལུང་པ་རེད། ད་ཚང་མ་གིས་ད་ལྟའི་གཞུང་གསར་པ་ལ་འཚམས་འདྲི་དང་ཨ་ནི་མུ་མཐུད་ནས་ཕྱག་ལས་མཉམ་དུ་ཡོང་ཡ། ད་རྒྱ་གར་གཙོ་བོ་རེད། རྒྱ་ནག་རེད། ད་དེ་ཚོ་འབྲེལ་བ་མང་པོ་བྱེད་དགོས་ཀྱི་ཡོད་པ་རེད། དེ་འདྲས་ཀྱི་འཚམས་འདྲི་བཏང་ཡོད་པའི་གནས་ཚུལ་བཅས་རེད། དེ་ཤ་ཆེན་ཚ་གི་ད་ད་ལྟའི་བལ་ཡུལ་ནང་ལ་ཡ་ད་ཞི་བདེའི་ལྷིང་འཇགས་ཀྱི་ཁོར་ཡུག་ཆེན་པོ་གཅིག་ཡོང་བསྡད་པ་རེད། དེ་ཤ་དེ་ནས་ད་གཞན་པ་ངས་ག་རེ་བཤད་པ་ད། བལ་ཡུལ་གྱི་དཔལ་འབྱོར་བཀའ་བློན། དཔལ་འབྱོར་བཀའ་བློན་དེ་ད་ལྟའི་ཕོ་གསར་ཅིག་ད་ཁོ་རང་མཉམ་འབྲེལ་རྒྱལ་ཚོགས་ཀྱི་དཔལ་འབྱོར་འཆར་འགོད་ནང་ལོགས་ཡ་ལས་ཀ་བྱས་ནས་རྒྱུན་རིང་པོ་བསྡད་ཡོད་པའི་གནས་ཚུལ་བཅས་རེད། ད་ག་ས་ལོ་51རེད། ཁོ་རང་ལོ་ཆེ་ཤོས་ཡིན་འདྲ། ནས་ཁོ་རང་གིས་ད་ལྟའི་ད་བལ་ཡུལ་གྱི་ཁ་ལོ་ཚོང་བལ་ཡུལ་ནང་ལོགས་ལ་སྒེར་གྱི་ཚོང་རྒྱག་ཡ་ན་རེད། ཕྱི་ལོགས་ཀྱི་ཚོང་པ་ལས་ཡ་ན་རེད། ད་ག་ད་ལས་ཀ་དེ་ལྕགས་སྲིན་པོ་བཟོས་བྱས་ཁག་པོ་བཟོས་བྱས་རེད་བ། མི་ལྔ་དྲུག་ནས་ཡར་བརྒྱུད་ནས་འགྲོ་དགོས་དེ་འདྲ་བཟོས་བྱས། ད་གཅིག་ལ་སྤྲད་གཉིས་ལ་སྤྲད། ད་ཚང་མ་ལ་ལྐོག་ཟ་སྤྲད་དགོས་རེད་བ། ད་འདི་མང་པོ་ཅིག་ཁོ་རང་གིས་ཕར་མེད་པ་བཟོས་བྱས་ལས་སླར་བཏང་གི་ཡིན་ཟེར་བ། ད་ནང་བཞིན་དེ་འདྲས་ཀྱི་ཡང་ཁྲིམས་ཁག་ཅིག་མེད་པ་བཟོ་གི་ཡིན་ཟེར་དེ་འདྲས་ཅེས་བཤད་བསྡད་ཤག་ད་ནང་བཞིན་ནང་སྲིད་བཀའ་བློན་སུ་དཱན་གུ་རུང་གིས་ན་ཅིག་ད་ལྟའི་བལ་ཡུལ་གྱི་ད་ང་ཚོ་གཞུང་གི་ལས་ཁུངས་དེ་ཚོ་འགྲོ་དུས། ད་ང་ཚོ་འདི་ལ་རེད། ཨང་ཀི་1ལ་10། ཨང་ཀི་2ལ་10། ཨང་ཀི་3ལ་10། ད་གང་ལྟར་ལས་ཁུངས་གཅིག་ནས་ལས་ཀ་གཅིག་ལ་ལས་ཁུངས་ཁག་གསུམ་བཞི་མི་བཞི་ལྔ་ཅིག་གཏུགས། ད་འདི་གི་ལས་ཀ་དེ་ཉུང་རུ་བཏང་བྱས་ར་ཁོ་རང་གིས་ཡང་ཅིག་ཁ་ལོ་ལྐོག་ཟ་རུལ་སུངས་མེད་པའི་ཐབས་ལམ་ཐོག་ལ་བེད་སྤྱོད་ལས་ཀ་ཤུགས་ཆེན་པོ་བྱེད་ཀྱི་ཡིན་ཟེར། ད་གང་ལྟར་ཁོ་རང་ཡིན་ན་མི་རུ་ངར་པོ་རེད་དོ། སློབ་སྦྱོང་གི་ཐོག་ནས་ཡང་ཞེ་པོ་ཅིག་བཅད་མེད་པ་ཡིན་ན་རུ་ངར་པོ་བྱས། ཁོ་རང་གིས་ད་དེ་འདྲས་ཀྱི་བཀའ་མོལ་བྱས་རེད་དེ་ཤག་ནས། དེ་ནས་ད་ལྟའི་ཤེས་རིག་བཀའ་བློན། ཤེས་རིག་བཀའ་བློན་ད་ད་ལྟའི་བེ་ཆི་ལར་ཚར་བྱས་མཱ་སི་ཊར་བྱས་བསྡད་ཀྱི་ཡོད་པ་རེད། ཁོ་རང་ལོ་ཆུང་ཆུང་རེད། ནས་ད་ལྟའི་རཱ་ཤི་ཊྲི་ཡ་སེ་ཝ་ཏན་ཏྲ་པར་ཊི་གི་ཅིག་ང་ཚོའི་འབོད་སྒྲ་ཡོད་རེད། ད་ང་ཚོའི་མེ་མོ་རེན་ཌམ་དེ་བོད་སྐད་ཐོག་ནས་ག་ལ་རེད། ད་དེ་རྩ་ཚིག་གཙོ་བོ་བྲིས་མཁན་ཅིག་རེད། ཁོ་རང་རེད་ཤག་ལབ་ཀྱི་འདུག་བ། བྱས་ཙང་གི་ཁོ་རང་གིས་ན་ཡང་ཅིག་བལ་ཡུལ་གྱི་ད་ཀློག་དེབ་དང་ཅིག་སློབ་སྦྱོང་གི་ཅིག་ཡོད་རེད་བ། ད་འདི་དེང་དུས་དང་མཐུན་པ་ལ་ཡར་བསྒྱུར་དགོས་ཀྱི་འདུག་ཟེར་བ། ནས་ཁོ་རང་གིས་ད་སྔོན་མ་ཁོ་རང་ཚོ་སློབ་གྲྭ་ཆུང་ཆུང་སྐབས་སུ་བལ་ཡུལ་ལ་ད་མི་འབོར་མང་པོ་རེད། མི་འབོར་བཀག་སྡོམ་མ་བྱས་པ་ཡིན་ན་བལ་ཡུལ་མི་མང་པོ་ཆགས་བྱས་དཀའ་ངལ་འཕྲད་ཀྱི་རེད་ལ་སློབ་སྦྱོང་དེ་སྦྱངས་པ་ཡིན་ཟེར་བ། ད་ད་ལྟའི་ཆ་ནས་འཛམ་བུ་གླིང་ཚང་མ་ལ་མི་ཉུང་དྲགས་ནས་དཀའ་ངལ་འཕྲད་ཀྱི་ཡོད་རེད། ད་མི་སྐྱེ་དགོས་རེད་ལབ། ནས་སློབ་སྟོན། སློབ་ཚན་ཡང་མི་མང་དྲགས་ཤག་མི་སྐྱེ་མང་དྲགས་རེད་ལ། སྔོན་མ་སློབ་ཚན་དེ་རང་འཇགས་སྦྱངས་བསྡད་ན་འགྲིག་གི་ཡོད་མ་རེད་བ། བྱས་ཙང་གི་ཁོ་རང་གི་སློབ་ཚན་ཚང་མ་དེང་དུས་དང་མཐུན་པའི་ཐོག་ཚུར་བསྒྱུར་བྱས། ཨ་ནི་གཙོ་བོ་ད་ལྟའི་AI། ད་ཁ་སང་ང་ཚོ་གྲོས་ཚོགས་ནང་ལོགས་ལ་AI དང་འབྲེལ་བའི་ཐོག་ནས་བཀའ་མོལ་མང་པོ་ཞིག་གནང་བསྡད་ཀྱི་འདུག་བྱས་ཙང་གི་ང་ཚང་མས་AI དེ་མགོ་ཚོས་ཡ་གལ་ཆེན་པོ་རེད། ད་ད་ལྟའི་AI གི་རིམ་པ་ནང་ལ་ཡར་བསྐྱོད་ཐུབ་དགོས་རེད་བ། སློབ་ཕྲུག་ཡིན་ན་རེད། ལས་བྱེད་ཡིན་ན་རེད། དགེ་རྒན་ཡིན་ན་རེད། ཚང་མ་ད་འདི་ནང་ཡར་སླེབས་ཐུབ་དགོས། མི་མང་དཀྱུས་མ་ཡིན་ན་རེད། ད་ག་རེ་ཡིན་ན་སོ་སོ་གི་ག་ཚད་ཉམས་མྱོང་བར་དུ་ཡར་འདི་ནང་འཛུལ་ཐུབ་པ་འབད་བརྩོན་བྱས་ཏེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་། ཁོ་རང་གི་AI དང་ཊེག་ནོ་ལོ་ཇི་འཕྲུལ་ཆས་དང་འབྲེལ་བའི་ཐོག་ནས་སློབ་སྦྱོང་ཐོག་ལ་ཅིག་ཤུགས་ཆེན་པོ་རྒྱག་གི་ཡིན་ཟེར་ནས་དེ་འདྲའི་བཀའ་མོལ་བཅས་གནང་བསྡད་ཀྱི་འདུག་ད་ག་འདྲ་ད་དེ་རིང་ཁ་སང་པ་ར་ངས་ལོ་ཚད་ལབ་རེད། ད་ད་ལྟ་ཀློག་ཡ་གི་ད་ཚང་མ་ནས་དེ་རིང་དེ་ཞུས་ཟིན་པ་ཡིན། ད་བལ་ཡུལ་གྱི་གནས་སྟངས་དེ་འདི་ཆགས་བསྡད་ཀྱི་ཡོད་པ་རེད། ད་ལྟའི་ཆ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན།